༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་བའི་སྐབས། བོད་ལ་ནང་པ་སངས་རྒྱས་པའི་ཆོས་སྤུས་དག་ཡོད་པ་དེར་སློབ་སྦྱོང་དང་དོ་སྣང་ཡག་པོ་བྱེད་དགོས་པའི་བཀའ་སློབ་སྩལ་འདུག། འཇར་མན་གྱི་ཧན་སི་ཏལ་ཐེབས་རྩ་ཁང་གི་པེ་ཅིན་ཡན་ལག་འགན་འཛིན་གྱིས་བོད་ཀྱི་འཛུགས་སྐྲུན་དང་འབྲེལ་བའི་ཐད་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱི་འཁྱོག་བརྗོད་དྲིལ་བསྒྲགས་ཀྱི་ལག་ཆར་གྱུར་བའི་གཏམ་བཤད་བྱས་པ་དེར་ངོ་རྒོལ་ཆེད་ཐེབས་རྩ་ལས་ཁུངས་མདུན་དུ་རྔམ་སྟོན་ལས་འགུལ་བྱས་འདུག། རྒྱ་ནག་གཞུང་གིས་ཆུ་མཛོད་གསར་སྐྲུན་ཆེད་བོད་མདོ་སྨད་རེབ་གོང་གི་སྡེ་བ་བདུན་གྱི་ས་ཞིང་བཙན་འཕྲོག་བྱེད་བཞིན་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་4་པ་ས་ག་ཟླ་བའི་ཚེས་12་དང་ཕྱི་ལོ་2023་ཕྱི་ཟླ་6་པའི་ཚེས་1་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་བའི་སྐབས། བོད་ལ་ནང་པ་སངས་རྒྱས་པའི་ཆོས་སྤུས་དག་ཡོད་པ་དེར་སློབ་སྦྱོང་དང་དོ་སྣང་ཡག་པོ་བྱེད་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འོ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ཡིན་ནའི་གཅིག་སློབ་སྦྱོང་བྱས་ནས་སྟོམ་རིང་པོ་གཅིག་གི་ཐོག་ནས་ཕར་འགྲེལ་བཤད་རྒྱག་ཡ་དང་འདི་གྱད་འདི་ང་ཚོ་བོད་པ་དྲག་ཤོས་ཡིན་པའི་བཟོ་ཞིག་འདུག་ག། བོད་དང་སོག་པོ་སྔ་མོ་ཡིན་ན། ད་བྱས་ནས་ད་གང་ལྟར་ཨེ་ནི་ད་ངས་བོད་ཀྱི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བདག་པོ་རྒྱབ་བྱས་པའི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ད་འདི་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ད་དེ་འདྲས་ཀྱི་ཆོས་སྤུས་དག་པོ་དེ་ད་ད་རེས་ང་ཚོ་ཐོབ་བྱས་ཡོད་པ་ཡིན་དུས་ད་དེ་ལ་སོ་སོ་དོ་སྣང་ཡག་པོ་ཞིག་བྱས། སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལོགས་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ཟེར་ལབ་དུས་འདི་འདྲ་ཅིག་ཡིན་བསམ་པ་ཅིག་གི་སེམས་ནང་ལོགས་ལ་ཡ་ཤར་ཐུབ་ཡ་ཅིག་གི་ཨེ་འདི་ང་རང་ཚོ་བོད་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་འདྲ་ཅིག་གི་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་བར་སྐབས་དཔེ་ཉམས་ཆག་ཞེ་པོ་ཕྱིན་པ་རེད་དེ། བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་པ་འགྱུར་བ་མེད་པ་བྱས་ནས་ཡོད་པ་རེད། འོ་དེ་གི་ང་རང་ཚོ་ཚང་མ་ལོག་གི་སྤུན་ཟླ་ཆགས་བསྡད་ཡོད་རེད། ཨེ་ནི་དེ་འདྲ་འདྲ་བའི་ད་གང་ལྟར་བོད་ཀྱི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་གདུལ་ཞིང་། ཨེ་ནི་དེ་དང་ཆབས་ཅིག་སྐབས་འདིར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་ཕོག་ནས་ཨེ་ནི་ཚང་མ་ལོག་གི་རྒྱུད་ལ་ཡ་སྟོང་ཉིད་སྙིང་རྗེ་བྱང་ཆུབ་ཀྱི་སེམས་ད་ཨེ་ནི་རྒྱུད་ལ་ཡ་ཅིག་རིང་པོར་མི་ཐོགས་པར་དཔེ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་གི་སྐལ་བ་ཅན་དུ་བྱས་སོ་བསམ་པ་ཅིག་གིས་ཨེ་ནི་སོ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 ས་གདེང་འཇོག་གནང་ཤོག་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་གིས་ལོ་ངོ་མང་པོ་གི་རིང་ང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཉམས་ལེན་མང་པོ་བྱས་པ་ལ་བརྟེན་ནས། ད་ཆ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་མྱོང་བ་ཐོན་ནི་དང་གདེང་ཚོད་ཡོད་པ་ཟིག་ཆགས་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། སྟོང་ཉིད་ངས་དགའ་རབ་སྒོམ་གྱི་ཡོད་ད། ད་སྟོང་ཉིད་ཕལ་ཆེར་ད་ཅིག་ཕལ་ཆེར་སྟོང་ཉིད་རྟོགས་ཡོད་ཟེར་ལབ་ན་ལབ་ཆོག་གི་བཟོ་འདྲ་ཞིག་དེ་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་ཕལ་ཆེར་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་ཕལ་ཆེར་ད་སྐྱེས་ཡོད་ཟེར་ལབ་ན་རྫུན་མ་རེད། ཕལ་ཆེར་བདེན་པ་ཡིན། དེ་ལོ་མང་པོ་བསམ་བློ་བཏང་། ཨེ་ནི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་ཐོག་ནས་འདུག་བསམ་བློ་བཏང་། ཨེ་ནི་བླ་མའི་རྣལ་འབྱོར་གྱི་ཐོག་ནས་གསོལ་འདེབས་བྱས། འདུག་བྱས་ནས་ཁོ་རིམ་པས་རིམ་པས་ཀྱིས་བློ་ལ་ཡར་རྒྱས་ཕྱིན་བྱས། ད་དེ་རིང་ཁ་སང་སྟོང་པ་ཉིད་ཟེར་ལབ་ཡོང་དུས་ཙ་ནས་སེམས་ཐག་ཉེ་བོ་ཞིག་འདུག་ག། བྱང་ཆུབ་ཀྱི་སེམས་ཟེར་ལབ་དུས་སེམས་ཐག་ཉེ་བོ་ཞིག་འདུག་ག། དེ་བསམ་བློ་བཏང་སྒོམ་ནས་བྱུང་བ་རེད་མ་གཏོགས་སྐྱིད་ཉལ་བརྒྱབ་ནས་ཡོང་བསྡད་པ་ཞིག་མ་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ་དེ་ཚོ་དཔེ་གལ་ཆེན་པོ་རེད་ལབ་དུས་ང་ཚོ་འདི་ནམ་རྒྱུན་ནས་སྐྱོར་སྡོད་དགོས་ར། ཞོགས་ཀས་དུས་འཛོམས་རྟག་པར་རེད་ཤག་ཨ་ནི་དེ་དུས་ད་སོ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 ་ཚོར་བ་ལོགས་ཀ་ཅིག་སླེབས་སོང་ར། ད་རིང་ནམ་རྒྱུན་ནས་སྐྱོར་ག་བྱས་མ་གཏོགས་ཡིན་ནའི་དོན་དག་གཙོ་བོ་དེ་དོ་སྣང་ཞེ་པོ་ཞེ་པོ་བྱེད་མ་མྱོང་ར། ཨ་ནི་ད་རིང་དེ་ལ་ཡོད་དུས་ཨ་ནི་ད་དངོས་གནས་གོང་ས་མཆོག་གི་ཚིག་རེ་རེ་བྱས་ནས་དཔེ་ཡག་པོ་ཀླད་པ་ནང་འཛུལ་སོང་ར། ཨ་ནི་འོན་ཏེ་ང་རང་ངོས་ནས་ཨ་ནི་ག་རེ་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདི་དཔེ་ག་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ངོས་ནམ་རྒྱུན་ནས་བརྩོན་འགྲུས་བྱས་ན་ད་ཏིས་འབྲས་བུ་ཐོན་ཡ་མེད་རྒྱུ་རུ་ཚོར་བ་སླེབས་དུས་ཨ་ནི་གོང་ས་མཆོག་གིས་ད་རིང་གསུངས་སོང་ར། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་སྐྱོར་ན་ཨ་ནི་ག་རེ་དངོས་གནས་བྱིན་རླབས་འཇུག་གི་རེད་ལབ་ནི་ར། ཨ་ནི་ང་རང་ངོས་ནས་དངོས་གནས་ད་རིང་ཚོར་བ་དཔེ་སྐྱིད་པོ་ཅིག་བྱུང་སོང་། བོད་ཀྱི་རིག་གཞུང་དེ་བདག་པོ་རྒྱག་ལ་ད་གཙོ་བོ་དང་ཤོས་བོད་ཀྱི་སྐད་ཡིག་འདི་ཚོ་མིན་གཙོ་བོ་དེ་བདག་པོ་རྒྱག་རོགས། ཨ་ནི་བོད་སྐད་ཡིག་འདི་ད་གཙོ་བོ་རག་ལས་དེ་རོགས། ག་རེ་ཡིན་ནའི་ད་བོད་ཀྱི་རིག་གཞུང་དང་ག་རེ་ཡིན་ནའི། ཨ་ནི་དེའི་རྗེས་ལ་ཨ་ནི་ཟློས་གར་འཁྲབ་སྟོན་དང་ཨ་ནི་བོད་ཀྱི་རིག་གཞུང་ཚང་མ་ཨ་ནི་ད་ཡར་བསྐྱར་གསོ་བྱས་དང་ཨ་ནི་དམིགས་བསལ་ད་ང་ཚོ་ས་རཱ་མཐོ་སློབ་དོ་དང་ད་དེ་བོད་ཡིག་ཆེད་དུ་ས་རཱ་མཐོ་སློབ་དང་དེ་ཚོ་བཙུགས་དོ། ད་ངའི་ལབ་ན་ད་ང་ཚོ་བོད་པ་ཕྲུ་གུ་མང་ཆེ་བ་ད་བོད་ཡིག་དེ་ཚོ་ད་ཡ་ཉམས་པ་སླར་གསོ་བྱས་ན་ད་མིན་ད་བོད་པ་སློབ་གྲྭ་གསར་དུ་ད་ལྟ་བཙུགས་བཞག་རྒྱུ་དེ་ཚོ་ལ་ཨ་ནི་སོ་སོ་ངོས་ནས་སྦྱང་ཡ་དང་ཨ་ནི་འདི་དེ་ད་སོ་སོ་ཤེས་ས་ན་ཨ་ནི་མི་གཞན་པ་ལ་བསླབ་པ་དང་ཨ་ནི་ད་སློབ་སྦྱོང་དེ་ཁྱབ་རྒྱུ་དེ་ཨ་ནི་དཔེ་གལ་ཆེན་པོ་རེད་ཟེར། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། གཟའ་འཁོར་སྔོན་མའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕྱི་ལོ་2023ལོའི་བོད་ནང་འཛུགས་སྐྲུན་གྱི་གླེང་སྟེགས་ཞེས་རྒྱ་ནག་གཞུང་གིས་སྐོང་ཚོགས་བྱས་པའི་ཚོགས་འདུའི་སར། Germany Hanns Seidel Foundation ཞེས་པའི་ཐེབས་རྩ་ཁང་གིས་རྒྱ་ནག་གཞུང་གིས་བོད་ནང་དུ་ཡར་རྒྱས་འཛུགས་སྐྲུན་གྱི་ལས་དོན་སྤེལ་ཕྱོགས་ཐད་བསྟོད་བསྔགས་བྱས་པའི་གནས་ཚུལ་ཞིག་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་བར། རེས་གཟའ་ལྷག་པ་ཕྱི་ཟླ་5 པའི་ཚེས་31ཉིན་འཇར་མ་ནི་ནང་དུ་རྟེན་གཞི་བྱས་པའི། The Tibet Initiative ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མུན་ཆེན་བོད་མི་མཉམ་འདུས་ཀྱིས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག་སྐབས་དེར་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་བསོད་ནམས་ལགས་དང་རྒྱུན་ལས་ཀརྨ་ཚེ་རིང་སྒྲོལ་མ་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། ཡང་The Tibet Initiative ཞེས་པའི་འཇར་མན་བོད་དོན་ཚོགས་པའི་ཚོགས་གཙོ་Wolfgang Gradl ལགས་ཀྱིས། རྒྱ་ནག་གཞུང་གིས་Hanns Seidel Foundation དེ་དྲིལ་བསྒྲགས་ཆེད་དུ་བེད་སྤྱོད་བཏང་པ་དང་། ཐེབས་རྩ་དེའི་འགོ་ཁྲིད་ཀྱིས་རྒྱ་ནག་གཞུང་གི་སར་ནས་དངུལ་ལེན་ཏེ། བོད་ནང་གི་གནས་སྟངས་སྐོར་བསྟོད་བསྔགས་བཏང་པ་ཞིག་ཆགས་ཡོད་པ་རེད་ཅེས་དང་། དངོས་བདེན་མིན་པའི་གནས་ཚུལ་དེ་ནོར་བཅོས་བྱེད་རྒྱུའི་ཚབ་ཏུ་ཐེབས་རྩ་དེ་ཡིས་འགྲེལ་བརྗོད་བྱས་པ་ཁག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་ལུང་འདྲེན་བྱས་འདུག་ཅེས་སྐྱོན་བརྗོད་བྱས་འདུག་ཧན་སི་ཌལ་ཐེབས་རྩ་ཁང་གི་ངོས་ནས་གནས་ཚུལ་འདི་ནི་བརྗོད་གཞི་དང་འབྲེལ་བ་མེད་པར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་ལུང་འདྲེན་བྱས་འདུག་པས། གནས་ཚུལ་འདི་བརྗོད་བྱ་དང་མི་མཐུན་པར་བཀོད་སྤེལ་བྱས་ཡོད་པ་ཕྱི་ཟླ་5 པའི་ཚེས་25ཉིན་གསལ་བཤད་བྱས་འདུག་ཕྱི་ཟླ་5 པའི་ཚེས་23ཉིན་རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རེབ་གོང་རྫོང་གི་གྲོང་ཁྱེར་མི་དམངས་སྲིད་གཞུང་ཟེར་བས། ཡུལ་དེའི་རེབ་གོང་གླིང་རྒྱ་སྡེ་བའི་ནང་དུ་གླིང་ཆུའམ་གླིང་རྒྱ་གཙང་པོའི་སྟེང་ཆུ་མཛོད་འཛུགས་སྐྲུན་གྱི་ཆེད། ཡུལ་དེའི་སྡེ་བ་བདུན་གྱི་ས་ཞིང་རྒྱ་ཁྱོན་མི་ཊར་175,000ཙམ་རྒྱ་ནག་གཞུང་གིས་ཕྱིར་བསྡུ་བྱ་རྒྱུའི་བཀོད་ཁྱབ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བཙན་འཕྲོག་བྱ་ཡུལ་ས་ཆ་དེ་དག་ནི་མི་མང་གི་སོ་ནམ་ཞིང་ལས་འདེབས་གཉེར་བྱེད་ས་ཡིན་པ་དང་། མི་མང་གི་འཚོ་བའི་རྟེན་གཞི་གཙོ་གྲས་ཤིག་ཀྱང་ཡིན་འདུག་འོན་ཀྱང་མི་མང་གི་ས་ཆ་ཕྱིར་བསྡུ་ལ་འདོད་མོས་མེད་པའི་རྣམ་འགྱུར་རྩ་ནས་སྟོན་མི་ཆོག་ཞེས་གཞུང་གིས་བཀོད་ཁྱབ་བཏང་ཡོད་པ། ཕ་ཡུལ་རེབ་གོང་ནས་ཡིན་པའི་བཙན་བྱོལ་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆར་ས་ཆ་ཡར་བསྡུ་རྒྱུའི་འགོ་འཛུགས་བྱས་པ་ལས་མི་མང་ལ་ས་ཆའི་སྐྱིན་ཚབ་ཆེད་རྩིས་རྒྱག་གང་ཡང་བྱས་མེད་པ་དང་། མི་མང་ངོས་ནས་བློ་ཕམ་དང་ས་ཞིང་ལ་ཕམ་སེམས་ཡོང་གི་ཡོད་པ་འགྲེལ་བརྗོད་གནང་ཡོད་ཀྱང་། ཡར་ཞུ་ཡུལ་དང་སྐད་ཆ་བཤད་ས་གང་ཡང་མེད་པའི་སྐོར་ངོ་སྤྲོད་གནང་གི་འདུག་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱ་ནག་གཞུང་འབྲེལ་ངོས་ནས་བཀོད་ཁྱབ་བཏང་པའི་ཞིང་ཕྱིར་བསྡུ་བྱ་རྒྱུའི་ཡིག་ཆ་ཞིག་ལག་སོན་བྱུང་བའི་ནང་། ས་ཞིང་ཕྱིར་བསྡུ་བྱ་ཡུལ་ས་གནས་ཁག་ནི་གླིང་རྒྱ་སྡེ་བའི་བྱང་ཤར་ཁུལ་ནས་སྨད་པ་ཁ་རྒྱ་སྡེ་བའི་བྱང་ཤར་བར་དུ་ཡིན་པ་དང་། དེའི་ཁོངས་སུ་ས་མ་འབྲོག་གི་འཚོ་རྟེན་གཙོ་བོ་བྱེད་མཁན་གླིང་རྒྱ་སྡེ་བ་དང་ཁ་རྒྱ་སྡེ་བ། ཞོ་འོང་སྡེ་བ་བཅས་དང་། ཞིང་ལས་གཙོ་གཉེར་བྱེད་མཁན་སྨད་པ་འཇམ་ཐང་མཁར་ཆི་སྡེ་བ། སྨད་པ་ཁྱུང་པོ་སྡེ་བ་བཅས་ཀྱི་ས་ཞིང་ཡར་བསྡུ་བྱེད་རྒྱུ་ཡིན་པས། གཞོགས་འདེགས་གང་ལེགས་བྱེད་དགོས་པ་མ་ཟད། ཆུ་མཛོད་ལས་གཞི་སྤེལ་ཡུལ་ཚུད་པའི་ས་ཞིང་ཐོག་སྒེར་གྱི་འཛུགས་སྐྲུན་གཞན་དང་། ལོ་ཏོག་སོགས་འདེབས་འཛུགས་བྱས་ཏེ་བཀོད་སྒྲིག་དང་འགལ་བ་ཡིན་ན། ས་ཞིང་གི་སྐྱིན་ཚབ་ཅི་ཡང་སྤྲོད་རྒྱུ་མིན་ལུགས་སོགས་བཀོད་ཡོད་པ་རེད། སྡེ་བ་དེ་དག་ནི་བོད་མི་འདུ་སྡོད་ཀྱི་ས་ཁུལ་རྐྱང་ཡིན་འདུག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་ནེའུ་ཡོག་ཁུལ་དུ་ཆོས་འབྲེལ་གནང་བའི་སྐབས། བོད་དང་ཧི་མ་ལ་ཡའི་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་དགོས་པའི་སྐོར་ལམ་སྟོན་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་སྐྱ་བརྩེ་ཆེན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བོད་དང་ཧི་མ་ལ་ཡའི་དད་ལྡན་མི་མང་1000་ལྷག་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་དང་། འཁོན་ལུགས་རྡོ་རྗེ་ཕུར་བུའི་བཀའ་བསྒོ་གནང་ཡོད་པ་རེད། བཀའ་དབང་གནང་གྲུབ་པའི་རྗེས་སུ་གོང་མ་ཁྲི་ཆེན་མཆོག་ནས། དད་ལྡན་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། ང་རང་ཚོ་ད་ཚང་མ་ལོ། ཆོལ་ཁ་ཡིན་ནའི་འདྲ། ཆོས་ལུགས་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། གང་ཡིན་ནའི་གང་ལྟར་ང་རང་ཚོ་ཚང་མ་ལོ། འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡང་བསམ་བློ་བཏང་ཚེ་ཁ་ཟུར་གྱི་ཅིག་གནས་སྐབས་ཀྱི་དོན་དག་ཕྲ་ལ་ཆེན་པོ་ལ་ཡང་ཨེ་ནས་དེ་མ་བྱས་པ་བྱས། རྩ་བའི་དམིགས་ཡུལ་གཅིག་པ་ཡིན་པ། རྩ་བའི་ག་སོ་ར། བསྒྲུབ་བྱ་གཅིག་པ་ཡིན་པ་དེ་ལ་ཡང་བསམ་བློ་བཏང་ཚེ་ཚང་མ་རོགས་པ་མཐུན་པོ་བྱེད་དགོས། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་སྐད་ཡིག་ལ་ཐུག་ཡོད་པས། ཕ་མ་ཚོས་འགན་འཁུར་ནས་བུ་ཕྲུག་ཚོ་ལ་ཁྱིམ་ཚང་ནང་དུ་ངེས་པར་དུ་བོད་སྐད་བཤད་འཇུག་དགོས་པའི་སྐོར་བཀའ་སློབ་ཀྱང་གནང་སོང་། སོ་སོའི་ཆོས་དང་རིག་གཞུང་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ཡོད་རེད། ཕྱི་རྒྱལ་ལ་སླེབས་བྱས་ཅིག་གནས་སྐབས་ཀྱི་ཅིག་མཐུན་རྐྱེན་བཟང་པོ་རུ་བྱུང་བ་ཡིན་ནའི་རྩ་བའི་ཆོས་དང་རིག་གཞུང་འདི་བརླག་པ་ཡིན་ན་དེ་གྱོང་ཆེན་པོ་རེད་མ་གཏོགས་ཁེ་བཟང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་དེ་ང་ཚོ་བོད་སྐད་དང་བོད་ཡིག་ལ་རག་ལས་ཡོད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་གི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་ཚང་མ་ལ་ཕ་མ་ཚོས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ཆོས་དང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་གཞུག་གུ་ལ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཡིན་ན་གཅིག་པ་རེད། གང་ལྟར་སོ་སོའི་ད་རི་རྒྱུད་ཡིན་པའི་གཞུག་གུ་ལ་ཡང་ངེས་པར་དུ་སོ་སོའི་རང་སྐད་དང་རང་གི་སྐད་དང་ཡི་གེ་དེ་ཤེས་པ་ཞིག་བྱེད་དགོས་གལ་ཆེན་པོ་ཞེ་དྲག་འདུག་ད་དེ་ཚོ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྩ་ཆེན་པོ་རེད་ཟེར་མིག་དཔེ་བཟང་བཟང་བྱས་པ་གཅིག་པུ་མ་ཡིན་པ། རྒྱལ་བ་རིན་པོ་ཆེའི་བཀའ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས། དེ་ནས་རང་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་མཐུན་གྱི་འདུག་དང་མི་འདུག་བལྟས། མཐུན་པ་ཡིན་ན་ཨ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། མ་མཐུན་པ་ཡིན་ན་ག་རེ་མ་མཐུན་པ་ཡིན་ན་དེ་མཐུན་པ་ཡོང་ཡག་ལ་ཐབས་ཤེས་བྱེད་དགོས་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གིས་ཞབས་བརྟན་སྒྲུབ་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གིས་ཨ་ནི་ཕྱི་མའི་ལམ་རྒྱགས་སྒྲུབ་ཡག་ཡོད་མ་རེད། ཆོས་བྱེད་ཡག་ཡོད་མ་རེད་ཟེར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་བྱས་ནས་ཟེར་གསུངས་པ་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་ཕེབས་ཡོད་རེད། རྩ་བའི་མིའི་སྐུ་ཚེ་རིང་པོ་བཞུགས་ཡག་གི་ཞལ་བཞེས་གནང་ཡོད་རེད། དེ་ཡིན་ན་ཡང་བླ་མའི་སྐུ་ཚེ་བརྟན་དང་མི་བརྟན་ཟེར་ཡག་དེ་ང་རང་ཚོ་སློབ་མ་ཚོ་གི་བསྙེན་གནས་ཅིག་དད་པ་དང་དམ་ཚིག་དེ་བཞིན་དུ་ད་ལྟའི་དུས་ཚོད་ཉག་ཕྲ་བའི་དུས་སྐབས་འདིར། ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གང་གནང་བར། སོ་སོས་ཇི་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། བླ་མའི་སྐུ་ཚེ་ཡུན་རིང་བརྟན་མིན་ནི་སློབ་མའི་དམ་ཚིག་ལ་རག་ལས་ཡོད་པས། ཚང་མས་གཟབ་གཟབ་གནང་དགོས་པའི་དུས་ཚོད་ཅིག་རེད་ཅེས་གསུངས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་5་པའི་ཚེས་31་ཉིན་ཧྥ་རན་སི་རྒྱལ་ས་པེ་རི་སི་ས་གནས་སུ་བོད་མི་2000་ཙམ་ལ་སངས་རྒྱས་ཚེ་དཔག་མེད་ཀྱི་ཚེ་དབང་དང་བླང་དོར་གྱི་བཀའ་སློབ། དེ་བཞིན་མང་ཚོགས་ལ་ཇེ་མང་བཏང་གནང་བ་བཅས་བྱུང་འདུག་ཅིང་། རིན་པོ་ཆེ་མཆོག་གིས་ད་རེས་འདིར་བོད་མི་མང་པོ་ཞིག་དང་ཡུ་རོབ་ནང་གི་རིག་གཞུང་ཐེ་བའི་གནས་བབ་མང་པོའི་ཐོག་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་ཞིག་གི་ནང་དུ་མཇལ་འཛོམས་བྱུང་བར་ཐུགས་དགྱེས་ཚོར་བྱུང་ཞེས་དང་། ཡུལ་དེའི་ནང་གི་བོད་མི་ཚོས་རང་རང་གི་འཚོ་བ་ཙམ་མིན་པར་རྒྱ་བལ་འབྲུག་གསུམ་གྱི་ནང་དུ་ཡོད་པའི་སོ་སོའི་གཞིས་ཆགས་དང་ཕ་མ་སྤུན་མཆེད་བཅས་པར་ཞབས་འདེགས་ཡག་པོ་སྒྲུབ་གནང་གི་ཡོད་པ་འདི་དག་བསྔགས་འོས་སུ་གྱུར་པ་དེ་ལྟར་ཡང་། བོད་མི་རིགས་ཀྱི་འདུ་ཤེས་ནམ་ཡང་དོར་མི་རུང་བའི་བླང་དོར་གྱི་ལམ་སྟོན་གནང་འདུག་ཅིང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མི་རབས་རྒན་པ་རྣམས་ཀྱི་སྐུ་ལས་བསྐྱོན་པ་ཁག་མི་བརྗེད་པ་བྱ་རྒྱུ་ནི་དུས་ཀྱི་དགོས་མཁོ་ཡིན་པ་གསུངས་འདུག། སྐུ་མདུན་གྱི་ཨ་ནེ་གཅིག་ཁ་ཤོག་རེད། འོ་སྐུ་མདུན་བཞུགས་མཁན་གྱི་ང་རང་ཚོ་མི་རབས་རྒན་པ་ཚོ་ཚང་མ་ལོག་གི་ཨ་ནི་སྐུ་ལས་བསྐྱོན་པའི་འབྲས་བུ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཁོང་རྣམས་ཀྱི་བཀའ་དྲིན་དེ་ཚོ་ང་རང་ཚོ་དུས་ནམ་ཡང་མི་བརྗེད་པ་བྱེད་རེད་བ། ཨ་ནི་བས་འདི་བརྗེད་འགྲོ་བ་ཡིན་ན་ད་ཞེ་དྲག་གི་ཅིག་ཁ་སོ་སྟབས་སྐྱོ་པོ་ཅིག་དང་། འདི་འདྲས་བརྗེད་ད་བརྗེད་ཀྱི་ཡོད་མ་རེད་བ། ང་ཚང་མ་དུས་རྟག་ཏུ་དྲན་དགོས་པ་རེད། ཡང་མཚམས་རེ་ང་རང་ཚོ་ཅིག་ཡི་གེ་ཁ་སོ་མཐུན་རྐྱེན་འཛོམས་པོ་རུ་ཅིག་ཡོང་དུས་ཨ་ནི་ཡང་ཅིག་ཁོ་དེ་ཁ་ཐུག་ཁ་ཐུག་གནས་ཚུལ་མ་གཏོགས་འདས་པའི་གནས་ཚུལ་ལ་ང་རང་ཚོ་བསམ་བློ་འཁོར་མ་ཐུབ་ཡ་ཅིག་ཡང་གནས་སྟངས་ང་རང་བཞིན་ཚང་མ་ལོག་ཡོང་གི་ཡོད་རེད་བ། བྱས་ཙང་འདི་འདྲས་མ་ཡོང་ཅིག་བྱས་ནས་དེ་ཚང་མ་ལོག་གི་རེ་བ་ཨ་ནི་མེས་པོ་དམ་པ་རྣམས་ཀྱི་ཨ་ནི་པའི་སྐུ་དྲིན་དང་ཐུགས་རྗེ་ཡ་པའི་རྗེས་སུ་ཡི་རང་དང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་བོད་ནས་ཕྱིས་སུ་འབྱོར་བའི་བོད་མི་རྣམས་ལ་སྡོད་ཁང་40་གསར་རྒྱག་ལེགས་གྲུབ་ཟིན་ཏེ། ཕྱི་ཟླ་5་པའི་ཚེས་30་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དབུ་འབྱེད་གནང་འདུག་ཅིང་། དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྡོད་ཁང་གསར་རྒྱག་ལས་གཞི་དེ་ནི་བཀའ་ཤག་སྐབས་14་པ་དང་སྐབས་15་པའི་ལས་འཆར་ཞིག་ཡིན་པ་དང་། ཐོག་མའི་ཆར་ཁྱིམ་ཚང་30 སོ་གྲངས་ཤིག་གི་ཚད་གཞི་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་དུང་ཡང་སྒུག་ཡོད་ཟེར་ཅིང་རྩིས་མ་བདེ་བ་ནས་སླེབས་ཡོང་བ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་འདྲ་ཡང་ངོ་ཐག་ཆོད་པ་10་ཟེར་ཅིང་ཁྱོན་ཡོངས་ནས་50་ཅིག་འདུག་ཨེ་ནས། བོད་ནས་ཕྱིས་སུ་འབྱོར་བ་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞི་འདིའི་ནང་མི་གཅིག་བྱས་པའི་སྡོད་ཁང་ཁག་ཅིག་དང་། ནང་མི་བཞི་བྱས་པའི་སྡོད་ཁང་བཅས་སྡེ་ཚན་ཁག་གཉིས་དབྱེ་ཅིང་། སྡོད་ཁང་གསར་རྒྱག་གི་ལས་གཞིའི་ཆེད་མཐུན་འགྱུར་རྒྱབ་སྐྱོར་གནང་མཁན་བོད་མིའི་སྒྲིག་འཛུགས་ཀྱིས་གཙོས་སྡེ་ཚན་ཁག་བཞི་ཙམ་ཆགས་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མའི་སྐབས་བོད་ནས་གསར་དུ་འབྱོར་བ་རྣམས་ཀྱིས་གཙོས་བོད་མི་སྡོད་ཁང་མ་རག་པ་ཁག་ཅིག་ལ་ཧི་མ་ཅལ་སྦིར་དང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་ལུགས་བསམ་དང་། དེ་བཞིན་ལྡེ་ར་ལྡུན་དང་ཀུ་ལུ་བཅས་ས་གནས་ཁག་བཞིའི་ནང་སྡོད་ཁང་གསར་རྒྱག་གི་མཐུན་འགྱུར་ཡང་གནང་ཡོད་པ་རེད། བོད་ཟླ་4་པ་ས་ག་ཟླ་བ་ནི་བོད་བརྒྱུད་ནང་བསྟན་ཉམས་ལེན་པ་ཚོར་སྡིག་སྤོང་དགེ་སྒྲུབ་ལ་འབད་བརྩོན་བྱ་རྒྱུའི་དུས་ཚིགས་གལ་ཆེན་ཞིག་ཏུ་སྲུང་བརྩི་ཞུ་བཞིན་ཡོད་ཅིང་། དུས་སྐབས་འདིར་འཛམ་གླིང་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་ཆོས་ཕྱོགས་དགེ་བའི་ལས་ལ་འབད་བརྩོན་བྱེད་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་མཚོན་ན། ཁུལ་དེར་ཡོད་པའི་ཐར་པ་ཆོས་གླིང་སྨྱུང་གནས་ལྷ་ཁང་དུ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ནང་པའི་ཡུལ་མི་ཚོས་བོད་ས་མ་ཤོར་བའི་གོང་ནས་སྨྱུང་གནས་གཏོང་སྲོལ་ཡོད་པ་འདི་ད་ལྟ་ཡང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་ནང་པའི་དུས་ཆེན་ཁག་དང་ལྷག་པར་དུ་ས་ག་ཟླ་བའི་རིང་བོད་མི་ཚོས་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་རྣམ་དཀར་དགེ་བའི་ལས་བཟང་སྒྲུབ་བཞིན་ཡོད་པ་ལྟར། འདི་ག་རྒྱ་གར་བྱང་ཤར་ཀ་ལོན་སྦུག་ན་ཡོད་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པའི་སྨྱུང་གནས་ལྷ་ཁང་དུ་འདི་ལོའི་ས་ག་ཟླ་བའི་སྐབས་བོད་ཚེས་9་ནས་15་བར་སྨྱུང་གནས་དཀར་པོ་ཆ་བཞི་ཚོགས་གནང་རྒྱུ་དང་། སྨྱུང་གནས་ཐོག་ཁྱོན་དད་ལྡན་པ་མི་སྐྱ་ཕོ་མོ་30་ཙམ་ནས་མཉམ་ཞུགས་གནང་ཡོད་འདུག་སྨྱུང་གནས་ཞེས་པ་ནི་ཞག་པོ་7་ནས་21་སོགས་ཀྱི་རིང་ཉིན་རེར་ཉིན་གུང་ཙམ་མ་གཏོགས་དུས་ཚོད་གཞན་དག་གི་བཟའ་བཏུང་བཀག་པ་དང་ཆབས་ཅིག་ཁ་ནས་མི་གཞན་ལ་ཡང་སྐད་ཆ་མི་ཤོད་པར་སྨྲ་བ་བཅད་པའི་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཆོས་བྱེད་སྟངས་རིགས་གཅིག་ཡིན་པ་དང་། སྨྱུང་གནས་ཞུགས་པའི་ཕན་ཡོན་ནི་གལ་ཏེ་ང་ཚོས་སྨྱུང་གནས་ཚར་གཅིག་བྱས་ན་བསྐལ་པ་བཞི་ཁྲིའི་སྡིག་པ་དག་ཅིང་ལྷ་དང་མི་ཡི་མཆོག་ཐོབ་པར་འགྱུར་བ་དང་། ལུས་སྨྱུང་བར་བྱས་པས་ལུས་ཀྱི་སྒྲིབ་པ་དག་པ་དང་། ངག་སྨྱུང་བར་བྱས་པས་ངག་གི་སྒྲིབ་པ་དག་པ་དང་། ཡིད་སྨྱུང་བར་བྱས་པས་ཡིད་ཀྱི་སྒྲིབ་པ་དག་པ་སོགས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་རེད། སྨྱུང་བར་གནས་པ་ཟེར་ཡོང་དུས། དེ་ལ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་ཐེག་ཆེན་གྱི་གསོ་སྦྱོང་ལས་ནི་དེ་འདྲའི་གནང་གི་ཡོད་རེད། ད་སྨྱུང་གནས་ཆ་གཅིག་ལ་དཔེར་ན་ཉི་མ་གཉིས་འདྲ་བོ་ཅིག་ཡིན་ན་ནི། ཉི་མ་གཉིས་ཀ་ལ་ད་ཐེག་ཆེན་ཉི་མ་རེ་རེ་བཞིན་དུ་ཐེག་ཆེན་གྱི་གསོ་སྦྱོང་ལས་ནི་དེ་འདྲའི་གནང་གི་ཡོད་རེད། ད་དེ་འདྲ་བྱེད་ཡོང་དུས་ད་ཐེག་ཆེན་གསོ་སྦྱོང་དེ་ལ་ཧ་ཅང་གི་ད་ཕན་ཡོན་ཆེན་པོ་ཞེ་པོ་དེ་འདྲ་གསུངས་ཡོད་རེད་བ། ཐེག་ཆེན་གསོ་སྦྱོང་དེ་ལ་ནི་ཕན་ཡོན་ཆེན་པོ་ཞེ་པོ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་ཚོ་ད་གང་ལྟར་ཅིག་ད་ག་རེ་ཟེར་དགོས་རེད། ད་དེ་ཚོ་ཞུ་དགོས་ན་ཅིག་ཞུ་མི་ཐུབ་པ་སོང་རེད། ད་དཔེ་ཞེ་པོ་ཅིག་ད་མདོ་དང་བསྟན་བཅོས་དང་དེ་འདྲ་ཡིན་ནི་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད། ཡང་ད་བར་སྨྱུང་གནས་དཀར་པོ་ཆ་12་ལྷག་བཏང་མྱོང་མཁན་ཀ་ལོན་སྦུག་ནང་གནས་སྡོད་བོད་རིགས་ཚེ་རིང་སྒྲོལ་དཀར་ལགས་ཀྱིས་ཁོ་མོ་ཕྱི་ལོ་2019་ནས་ལོ་ལྟར་བཞིན་སྨྱུང་གནས་ལྷ་ཁང་འདིར་འཚོགས་པའི་སྨྱུང་གནས་ནང་མཉམ་ཞུགས་གནང་ནས་ད་ཆ་ཁོ་མོའི་ལུས་སེམས་གཉིས་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུངས་བྱུང་། ནམ་རྒྱུན་ནང་ལ་ཡིན་པ་ཡིན་ན་ཅིག་ཁ་ལག་དུས་གསུམ་ཅིག་ཟས་ཅིག་བྱེད་དུས་གཟུགས་པོ་ཅིག་མ་བདེ་འགྲོ་ཡོང་གི་འདུག་ར། ད་དེ་སྨྱུང་གནས་ནང་ལ་ཡང་ཅིག་ཁྲིམས་སྲུང་དགོས་དུས་ཁོ་ཟ་ངེས་འགྲོ་ནས་ཟ་ཡ་ཡོད་མ་རེད། འདི་སོང་ཙང་གཟུགས་པོ་དཔེ་བདེ་བོ་ཡག་པོ་ཡོང་གི་འདུག་འདི་ཞུ་ཡ་ཡིན། འདི་དང་སེམས་པ་ཐོག་ལ་ཞུས་པ་ཡིན་ན་སེམས་པ་འདི་ད་ནང་ལ་བསྡད་ན་ནི་ནང་གི་ཁོར་ཡུག་རང་ལ་ཅིག་མགོ་འཁོར་ནས་བསྡད། ལས་ཀ་ཁོ་རང་མ་ཚར་གི་ཅིག་དངངས་སྐྲག་འདྲ་བོ་ཅིག་རང་ལ་སླེབས་བསྡད་ཀྱི་འདུག་ད་དེ་ཡང་སྨྱུང་གནས་ཡར་སླེབས་དུས་ཨ་ནི་སྨྱུང་གནས་ལ་ཅིག་ད་སོ་སོ་ཆོས་ཕྱོགས་རང་གི་དོན་དག་ལ་ཡར་སླེབས་དུས་ཅིག་ནང་གི་ལས་ཀ་དང་གས་ཁུ་ཅིག་བསམ་བློ་འཁོར་གི་མི་འདུག་ར། དེ་སྨྱུང་གནས་དེ་ཡིན་པ་ཆ་བཞག་མེད་ན་སྨྱུང་གནས་ཀྱི་ང་ཚོ་ཐུན་འདི་གའི་གསུམ་འདི་བསྡད། འདིའི་རྗེས་ལ་ཨ་ནི་ང་ཚོ་བར་གསེང་དཀྱིལ་མ་ལ་བར་གསེང་ཡོད་རེད། བར་གསེང་རིང་ག་ཡང་ཡང་ཅིག་གི་ཆོས་ཀྱི་བསམ་བློ་མ་གཏོགས་གཞན་དག་གས་གས་འཁོར་གི་མི་འདུག་ཅིག་མཆོད་རྟེན་སྐོར་ར་རྒྱག་ཡ་ཡིན་ནའི་འདྲ། ཡང་སོ་སོ་ཕྱག་དཔེ་ཀློག་ཡང་མཚམས་མཚམས་ཡང་ཅིག་ཐང་ཆད་བསྡད་དུས་ཡང་ཅིག་ཉལ་བསྡད་ལྷོད་ལྷོད་བྱས་བསྡད་ཀྱི་ཡོད་ལ། དགེ་ལྡན་ཐར་པ་ཆོས་གླིང་དགོན་པ་ནི་རྒྱ་གར་ནང་གི་བོད་དགོན་རྙིང་ཤོས་གྲས་སུ་ཡིན་པ་དང་། དེ་མིན་ནང་པའི་དུས་ཆེན་ཁག་གི་ཉིན་དགོན་པའི་གོ་སྒྲིག་ཐོག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ནང་པའི་ཡུལ་མི་ཚོས་སྨྱུང་གནས་འཚོགས་བཞིན་ཡོད་པ་རེད། སྨྱུང་གནས་ལྷ་ཁང་དེ་བཞིན་ཐོག་མར་ཕྱི་ལོ་1936་ལོར་གསར་བཞེངས་གནང་པ་ཞིག་དང་། སྐབས་དེར་ཀ་ལོན་སྦུག་ཁུལ་དུ་གནས་སྡོད་བོད་རིགས་དང་གཞན་བོད་ནས་ཕེབས་མཁན་གནས་སྐོར་བ་དང་ཚོང་པ་ཁག་ཅིག་ནས་སྨྱུང་གནས་ལྷ་ཁང་འདིར་སྨྱུང་གནས་འཚོགས་སྲོལ་ཡོད་པ་ཐར་པ་ཆོས་གླིང་དགོན་པའི་འགན་འཛིན་རྒན་ལྷ་དབང་རྡོ་རྗེ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་ལྟ་ང་ཚོའི་དང་པོ་ཐར་པ་ཆོས་གླིང་པ་སྨྱུང་གནས་ཆགས་སྟངས་རེད། ད་ལྟ་ སྨྱུང་གནས་ལྷ་ཁང་རྙིང་པ་ད་གཅིག་ཡོད་རེད། རྙིང་པ་1936་འདི་བ་ཅིག་ལ་བཞེངས་གནང་མཁན་འདྲ་ཞིག་ཡིན་པ་འདྲ། དེ་ནས་བཟུང་སྟེ་ད་ཐར་པ་ཆོས་གླིང་བར་དུ་སྨྱུང་གནས་ད་གཅིག་གི་ཆག་མེད་ལོ་ལྟར་རེ་བཞིན་ད་གཅིག་གི་ཆོ་འཕྲུལ་དུས་ཆེན་སྐབས་དུས་ལ་ད་ཞག་གཉིས་ཙམ་ཞིག་ཨ་ནི་ས་ག་ཟླ་བ་ཁ་ཤས་དཀར་པོ་ཕྱག་འཁྱེར་བཟོ་རེ་འདུག་བྱས། ཨ་ནི་དྲུག་པ་ཚེས་4་དང་ད་ཆོས་འཁོར་དུས་ཆེན་སྐབས་དུས་ལ་ཨ་ནི་ཞག་གཉིས་བཟོ་རེ་བྱས། དགུ་པ་ལྷག་པ་དུས་ཆེན་ཞག་གཉིས་བཞིན་འདུག་བཞིན་ད་སྔར་ནས་འདུག་བཞིན་ནས་ད་སྨྱུང་གནས་འདུག་བཞིན་ད་ཅིག་སྲོལ་བཟོ་རེ་འདུག་བཞིན་ཡོད་རེད། ད་ང་ཚོ་སྨྱུང་གནས་ལྷ་ཁང་འདི་ཁང་པ་ཁོ་རང་འོག་ཐོག་དེ་ལ་ད་དེ་ད་སྔོན་མ་བོད་ནས་ཚུར་ཕེབས་མཁན་ཚོ་ཅིག་གི་ད་ཅིག་གནས་སྐོར་ནས་བཞུགས་ས་བཟོ་རེ་བྱས་འོག་ཐོག་དེ་དེའི་སྒང་མ་དེ་ལ་སྨྱུང་གནས་ལྷ་ཁང་འདུག་ཆགས་བསྡད་ཡོད་རེད། རྗེས་མ་ད་ཁང་པ་ཅིག་ད་ཅིག་བས་ད་བཞུགས་རེ་བཟོ་རེ་ཕྱིན་ཙང་ཨ་ནི་ད་ཅིག་བས་ད་སྨྱུང་གནས་ལྷ་ཁང་མེད་པ་བཟོ་རེ་འདུག་ཆགས་པ་རེད། དེ་ནས་བཟུང་ནས་ད་སྤ་རོ་འདི་པ་ཅིག་ད་སྨྱུང་གནས་ཀྱི་ད་ལྟ་ཅིག་གི་ད་དགོན་པའི་འདི་པ་ཨ་བོ་རྒྱག་ཡ་ད་འདི་འདྲ་མང་པོ་གནས་ཚུལ་འདི་འདྲ་བྱུང་བ་རེད། འདི་འདྲའི་བལྟས་ནས་སྨྱུང་གནས་ལྷ་ཁང་མེད་པ་བྱས། འདི་འདྲ་ཅིག་སྨྱུང་གནས་གནས་སྐབས་ཤིག་རིང་ད་ཅིག་གི་མཚམས་བཞག་པ་བཟོ་འདྲ་ཆགས་པ་རེད། ད་དེ་ནས་འདི་ཁ་ད་ང་ཚོ་འདི་པ་མཁན་རིན་པོ་ཆེ་ད་སྐུ་ཞབས་ཆོས་འཁོར་སེ་ར་ལྷོ་པའི་ད་སྐུ་ཞབས་ཆོས་འཁོར་འདི་ནས་ཐར་པ་ཆོས་གླིང་མཁན་པོ་ཕེབས་ཡ་ཆེད་དུ་ཟེར་གནང་བའི་ཁ་ད་རིན་པོ་ཆེ་ད་ང་ཚོ་ད་ང་གི་ཐར་པ་ཆོས་གླིང་ནང་འདི་འདྲའི་གི་ད་ཅིག་སྲོལ་འདི་འདྲ་ཞིག་ཡོད། སྨྱུང་གནས་ལྷ་ཁང་འདི་འདྲ་ཞིག་ཡོད། ད་ད་ང་སྨྱུང་གནས་ལྷ་ཁང་ཞིག་བྱུང་ན་འདི་པ་ཅིག་གི་ཀ་བློན་སྦུག་ནང་ཁུལ་ལ་འདི་པ་མང་པོ་ཞིག་གི་འདི་འདྲའི་གི་ད་ཅིག་གི་རེ་བ་ཞིག་འདུག་ཞུ་གི་འདུག་བྱས་ན་རིན་པོ་ཆེ་གིས་བས་ཐུགས་ཁུར་ཆེན་པོའི་ཐོག་ནས་ཨ་ནི་ད་ལྟ་ཅིག་གི་གནང་ནས་ཨ་ནི་ང་སྨྱུང་གནས་ལྷ་ཁང་ད་འདི་གསར་པ་ཞིག་འདི་སྐྱོན་བྱས་ནས་ད་2020་ཙམ་འདུག་ཞེས་ང་ཚོས་གྲུབ་པ་རེད། སྨྱུང་གནས་ལྷ་ཁང་འདིར་དང་པོ་ཐོག་མར་སྨྱུང་གནས་ཞུ་མཁན་ཕལ་ཆེ་བ་བོད་རིགས་ཤ་སྟག་ཡིན་པ་དང་། ཕྱིས་སུ་ས་གནས་ཀྱི་ནང་པའི་ཡུལ་མི་ཚོས་ཀྱང་སྨྱུང་གནས་ནང་མཉམ་ཞུགས་གནང་གི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འབྲས་ལྗོངས་གཞུང་གི་སྨན་ཁང་གི་དབང་རྩའི་ནད་རིགས་ཀྱི་སེམས་ནད་སྨན་པ་ཌོག་ཊར་སི་ཨེལ་པྲ་དཱན་ལགས་ཀྱིས་སེམས་ཁམས་འཕྲོད་བསྟེན་ནི་གཟུགས་པོའི་འཕྲོད་བསྟེན་ནང་ནས་གལ་ཆེ་ཤོས་ཤིག་དང་རིན་ཐང་ཆེ་ཤོས་ཤིག་ཡིན་པ་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། गहिराइसम्म हामीले जानकारी लिन एकदम जरुरी छ। ད་ལྟའི་དུས་སྐབས་འདིར་ང་ཚོས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་གོ་རྟོགས་གཏིང་ཟབ་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། གང་ཡིན་ཞུས་ན་སེམས་ཁམས་འཕྲོད་བསྟེན་ནི་འཛམ་གླིང་ཁྱོན་ཡོངས་ནང་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། སེམས་ཁམས་འཕྲོད་བསྟེན་ནི་གཟུགས་པོའི་འཕྲོད་བསྟེན་ནང་ནས་ཆ་ཤས་གལ་ཆེ་ཤོས་དང་རིན་ཐང་ཆེ་ཤོས་ཤིག་རེད་ཅེས་གསུངས་གནང་སོང་། དེང་སྐབས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་དང་ནད་གཞི་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྟབས། ད་རེས་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་གཉིས་ནས་མངའ་སྡེ་གཞུང་གི་སྨན་ཁང་གི་དབང་རྩའི་ནད་རིགས་ཀྱི་སེམས་ནད་སྨན་པ་སི་ཨེལ་པར་དཱན་ལགས་ཆེད་མངགས་གདན་ཞུ་གནང་ནས་མང་ཚོགས་ཁྲོད་སེམས་ཁམས་འཕྲོད་བསྟེན་ཐོག་གོ་རྟོགས་རྒྱ་ཆེ་ཡོང་ཐབས་སུ་དམིགས་ཏེ་ལས་གཞི་དེ་སྤེལ་བ་ཞིག་ཡིན་སྐོར་ས་གནས་འཕྲོད་བསྟེན་སྨན་ཞབས་པ་བདེ་ཆེན་མཚོ་མོ་ལགས་ནས་གསུངས་དོན། བྱས་ཙང་ད་དུས་རབས་འདི་ལ་ད་ང་ཚོ་ཡིན་ནའི་ཅིག་ན་ཚ་ཉུང་ང་འགྲོ་ཡ་གི་སེམས་ཁྲལ་རེད་འདུག་ལ། དེ་མང་མང་འགྲོ་གི་ཡོད་རེད། ཨ་ནི་དེ་བྱས་ནས་ང་ཚོ་གི་ད་གཞོན་སྐྱེས་སྐོར་ལ་ཅིག་བགྲོ་གླེང་དེ་གདན་འདྲེན་ཞུ་ཡ་དེ་རྒྱུ་མཚན་ད་ང་ཚོ་ལས་རིགས་སྔོན་འགོག་ད་སྔོན་འགོག་དེ་གལ་ཆེན་པོ་རེད་ལ། ག་པར་འགྲོ་ནས་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། དེ་བྱས་ནས་ཨ་ནི་ང་ཚོ་ད་ལྟ་མངའ་སྡེ་གཞུང་གི་ཌོག་ཊར་མངའ་སྡེ་གཞུང་གི་ཌོག་ཊར་ཨེམ་ཆི་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ད་གཞོན་སྐྱེས་ལ་ཅིག་ད་འདི་སྐོར་ལ་ཅིག་གསུངས་ན་ཨ་ནི་ཅིག་སྔོན་འགོག་ཆགས་འགྲོ་གི་རེད་ལ་ཟེར་ནས། ཨ་ནི་འདི་ཟེར་ནས་ད་དེ་རིང་ལས་གཞི་སྤེལ་ཡ་དེ་རྒྱུ་མཚན་དེ་ཡིན་ཞུ་ཡ་ཡིན། ཡང་སེམས་ཁམས་འཕྲོད་བསྟེན་ཐོག་དཀའ་ངལ་ཤུགས་ཆེ་འཕྲད་མྱོང་མཁན་རྣམ་རྒྱལ་གསོ་བ་རིག་པའི་ལོ་རིམ་གསུམ་པའི་སློབ་མ་བསྟན་འཛིན་ཡོན་ཏན་ལགས་ཀྱིས་ཁོང་ཆུང་དུས་སློབ་གྲྭར་ཕྱིན་པའི་གནས་སྐབས་སེམས་ཁམས་འཕྲོད་བསྟེན་ཐོག་དཀའ་ངལ་ཤུགས་ཆེ་འཕྲད་ནས་ཐ་ན་རང་སྲོག་བཅད་རྒྱུའི་བསམ་བློ་འཁོར་ཡོད་པ་དང་། ཡིན་ན་ཡང་སྐབས་དེ་དུས་ཁོང་ནས་སོ་སོའི་ཕ་མའི་བཀའ་དྲིན་ཡིད་ལ་དྲན་ནས་དཀའ་ངལ་དེ་ནས་གྲོལ་ཐབས་སུ་ཐབས་ལམ་ཞིག་འཚོལ་ཐུབ་པ་བྱུང་སོང་ཞེས་གསུང་གི་འདུག། སྔོན་མ་ལོ་19་20་བར་དུ་ད་ནི་དེ་འདྲའི་གནས་ཚུལ་བྱུང་། ཨ་ནི་སྲོག་དོར་ཡ་གི་གནས་ཚུལ་དེ་འདྲའི་ཡང་དེ་འདྲའི་གནས་སྐབས་ཅིག་ལ་སླེབས་མྱོང་ཡོད་ར། དེ་འདྲའི་སླེབས་མྱོང་ཡོད་དུས་ཨ་ནི་འདིའི་གནས་སྐབས་ལ་ང་རང་གིས་ད་ལྟ་ག་རེ་བསམ་བློ་བཏང་ཐུབ་སོང་ཟེར་ན། ཕ་མ་ཟེར་ཡ་དེ་ད་སེམས་ནང་བཞག་བཞག་ར། ཕ་མ་ནང་སེམས་ནང་བཞག་དུས་ཨ་ནི་ཕ་མ་གཅིག་པུ་བསམ་བློ་བཏང་ནས་ད་ང་རང་དེ་དུས་ད་ད་ལྟ་འཚོ་ཐུབ་ཡ་གི་ཕ་མ་གཅིག་པུ་བསམ་བློ་བཏང་ནས་དེ་ནས་བསྡད་འདུག། ད་དེ་ཡང་ཨ་ནི་སོ་སོ་གི་ད་ཐབས་ལམ་ཅིག་ར། ད་སེམས་ཁམས་འཕྲོད་བསྟེན་དེ་གལ་སྲིད་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་དེ་འཕྲོད་བསྟེན་ཡག་པོ་མེད་པ་དེ་ཡག་པོ་བཟོ་ཡ་དེ་ལ་ནི་ཐབས་ལམ་ག་འདྲ་ཅིག་བྱས་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཡག་པོ་བཟོ་དགོས་ཡ་དེ་ནི་དེ་དུས་ཨ་ནི་ང་རང་གིས་ནི་ཕ་མ་ལ་བསམ་བློ་བཏང་ནས་ད་ལྟ་ཨ་ནི་འདུག་བསམ་བློ་བཏང་དུས་དངོས་གནས་དེ་དུས་ངས་དེ་འདྲ་བྱས་ཡོད་པ་ནི་གལ་སྲིད་ནོར་འཁྲུལ་ཆེན་པོ་ཞེ་པོ་བྱས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་ལྟ་ཚོར་བ་སླེབས་ཀྱི་འདུག་ར། ཡང་རྣམ་རྒྱལ་གསོ་རིག་གི་ལོ་རིམ་གཉིས་པའི་སློབ་མ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ད་རེས་ཀྱི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་ཀྱི་ལས་རིམ་དེ་ཁོང་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། མ་འོངས་པར་གསོ་བ་རིག་པའི་ཐོག་ནས་ནད་པར་སྨན་སྤྲོད་པ་ཙམ་མིན་པར་དེའི་སྔོན་དུ་སེམས་ཀྱི་ཀུན་སློང་བཅོས་ཐབས་སུ་འབད་བརྩོན་གནང་ནས་སྤྱི་ཚོགས་ལ་ཕན་པ་སྒྲུབ་ཐུབ་ངེས་ཡིན་པ་གསུངས་བྱུང་། གསོ་བ་རིག་པ་དེ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཨ་ནི་སེམས་དེ་ལ་འགྱུར་བ་གཏང་མཁན་དེ་གི་ཆེད་དུ་ཨ་ནི་སེམས་ཀྱི་འགྱུར་བཅོས་དེ་དང་མཉམ་དུ་ཨ་ནི་ལུས་ལ་ཡང་ཨ་ནི་ནད་ན་ཚ་མང་པོ་བྱུང་མྱོང་སོང་ཙང་ནད་ན་ཚ་དེ་ཚོ་མར་བཅག་ཡག་གི་ཆེད་དུ་ཨ་ནི་སྨན་ལ་བཏང་བྱས་ཨ་ནི་ལུས་དང་སེམས་གཉིས་ཀའི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་འདྲའི་ང་ཚོ་གསོ་བ་རིག་པའི་གི་ཐོག་ནས་ཡང་དེ་འདྲའི་ཨ་ནི་ཁ་ལོ་ད་སྤྱི་ཚོགས་ལ་ཨ་ནི་ཕན་བདེ་མང་པོ་ཞིག་སྒྲུབ་ཐུབ་ཀྱི་འདུག་བསམ་གྱི་འདུག་ལགས། ཡང་དབང་རྩའི་ནད་རིགས་ཀྱི་སེམས་ནད་སྨན་པ་སི་ཨེལ་པར་དཱན་ལགས་ཀྱིས། अब नानीहरूलाई देखि लिएर बुढापाकासम्म बिचमा थुप्रै किसिमको मेन्टल हेल्थ प्रोब्लमको लक्षण हुन्छ। ལོ་ཆུང་བྱིས་པ་ནས་ལོ་རྒན་འཁོགས་བར་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་དང་ནད་རྟགས་མང་པོ་ཞིག་ཡོང་གི་ཡོད་པ་རེད། དཔེར་ན་སེམས་འཚབ་དང་ཡིད་ཞུམ་པ། ཡང་སྐབས་རེ་ཁོང་ཁྲོ་ལངས་བ་དང་ཁ་ནས་སྐད་ཆ་གང་བྱུང་བཤད་པ་དང་མཚན་མོར་གཉིད་མ་བྲོ་བ་སོགས་ཀྱི་དཀའ་ངལ་དང་ནད་རྟགས་མང་པོ་ཞིག་ཡོང་བཞིན་ཡོད་པ་དང་། གལ་ཏེ་ནད་རྟགས་དེའི་རིགས་ཡོང་བ་ཡིན་ན་འཕྲལ་དུ་དབང་རྩའི་ནད་རིགས་ཀྱི་སེམས་ནད་སྨན་པར་བསྟེན་གཏུགས་བྱས་པ་ཡིན་ན་ད་ཆ་ནད་གཞི་དེར་100%་བཅོས་ཐབས་ཡོད་རེད་ཅེས་གསུང་གི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བླ་མ་བཟོད་པ་རིན་པོ་ཆེ་མཆོག་ནི་ཆེས་ཐོག་མར་ང་རང་ལ་སེམས་དང་བྱ་བ་བྱེད་ཚུལ། སེམས་ཀྱི་དཀའ་ངལ་སེལ་ཐབས་སོགས་བསླབ་མཁན་གྱི་དགེ་རྒན་ཞིག་ཡིན་ཞེས་ནུབ་ཕྱོགས་པ་དགེ་སློང་ཐུབ་བསྟན་ཀུན་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་དགོངས་པ་གཞན་དོན་དུ་གཤེགས་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་ནི་བོད་བརྒྱུད་ནང་བསྟན་དང་ཁྱད་པར་རི་བོ་དགེ་ལྡན་པ་གི་ནང་གི་ནུབ་ཕྱོགས་སུ་ནང་པའི་ཆོས་ལུགས་ངོ་སྤྲོད་དང་ཁྱབ་བརྡལ་གནང་མཁན་གཙོ་བོ་ཟིག་ཆགས་ཀྱི་ཡོད་པས། ཁོང་གིས་ནུབ་ཕྱོགས་པ་མང་བོ་ཟིག་གི་མི་ཚེའི་བདེ་སྐྱིད་འཚོལ་བར་ཤུགས་རྐྱེན་དང་། བློ་ཁ་ཆོས་ལ་ཕྱོགས་པར་བག་ཆགས་གཏིང་ཟབ་བཞག་ཡོད་པ་ལྟར། བཟོད་པ་རིན་པོ་ཆེའི་དགེ་ཕྲུག་ནུབ་ཕྱོགས་པ་དགེ་སློང་ཐུབ་བསྟན་ཀུན་བཟང་ལགས་ནས་ཀྱང་། ཁོ་རང་གི་ཚེ་སྟོད་དངོས་པོའི་ལོངས་སྤྱོད་ཁོ་ན་གི་ནང་བསྐྱལ་དགོས་པར་སུན་སྣང་གིས། ཤར་ཕྱོགས་སུ་ཡོང་ནས་རྒྱ་གར་གྱི་རྣལ་འབྱོར་པ་ཚོར་རྒྱུས་ལོན་དང་ཡོ་ག་ཉམས་ལེན་བཅས་གནང་བཞིན་པ་གི་སྐབས། བླ་མ་བཟོད་པ་རིན་པོ་ཆེ་དང་ཁོང་གི་དགེ་རྒན་བླ་མ་ཡེ་ཤེས་རྣམ་པ་གཉིས་དང་འཕྲད་དེ། ཆེས་ཐོག་མར་རང་གི་སེམས་དང་དེའི་བྱ་བ་བྱེད་ཚུལ། སེམས་ཀྱི་དཀའ་སྡུག་ངོས་འཛིན་བྱེད་སྟངས་སོགས་ཞེས་པ་འགྲེལ་བརྗོད་གནང་གི་འདུག That was the first time that somebody sort of actually introduced me to my mind and told me how it works and what the problem is, which is inside. བལ་བོའི་ནང་སྤྱི་ལོ་1974་གི་ལོར་བླ་མ་ཡེ་ཤེས་དང་གཙོ་ཆེ་ཤོས་བླ་མ་བཟོད་པ་རིན་པོ་ཆེ་རྣམ་པ་གཉིས་ཀ་གི་ཟླ་བ་གཅིག་རིང་གི་སྒོམ་ཁྲིད་དང་མཚམས་ལ་འདུག་རྒྱུར་ཆ་ཤས་བླངས་པ་ནི། ང་ལ་ཆེས་ཐོག་མར་མི་ཞིག་གིས་ང་རང་གི་སེམས་ངོ་སྤྲོད་དང་དེའི་བྱ་བ་བྱེད་ཚུལ། སེམས་ཀྱི་དཀའ་ངལ་ངོས་འཛིན་དང་སེལ་ཐབས་འཚོལ་སྟངས་སོགས་བསླབ་པ་བརྒྱུད་སེམས་སྐྱིད་པོ་ཡོང་སྟངས་ཁྲིད་གནང་བ་ནི། ང་རང་གི་མི་ཚེའི་ནང་ཧ་ཅང་རྒྱུ་མཚན་ལྡན་པ་ཟིག་མཐོང་བ་ཐེངས་མ་དང་པོ་ཡིན་ཞེས་ངོ་སྤྲོད་གནང་གི་འདུག་ཅིང་། ཨོ་སི་ཁྲེ་ལི་ཡ་ནས་ཡིན་པ་དགེ་སློང་ཐུབ་བསྟན་ཀུན་བཟང་ལགས་ནི། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་སྐྱེས་ཏེ་ཆུང་དུས་ནས་ཨོ་སི་ཁྲེ་ལི་ཡ་གི་ནང་གནས་སྤོས་བྱས་པ་ཟིག་ཡིན་ལ། མི་ལོ་50་ཙམ་གྱི་རིང་བླ་མ་བཟོད་པ་རིན་པོ་ཆེ་གི་རྗེས་སུ་འབྲངས་ཏེ་ནང་ཆོས་སློབ་གཉེར་ཉམས་ལེན་དང་། བླ་མ་ལ་ཞབས་ཕྱི་སྒྲུབ་པ་སོགས་བརྒྱུད་ནས་ཁོ་རང་གི་མི་ཚེ་འདིར། བླ་མ་བཟོད་པ་རིན་པོ་ཆེ་གི་ཤུགས་རྐྱེན་དང་བག་ཆགས་ཧ་ལས་པ་ཆེན་པོ་བཞག་པ་འགྲེལ་བརྗོད་གནང་གི་འདུག And if you're going to be happy, you have to deal with the problems inside, mainly self-cherishing. So that, I think that really, really, really struck me. I mean, they had a huge impact. བཟོད་པ་རིན་པོ་ཆེས་ཐོག་མའི་ཆར་ང་ལ་སྒོམ་ཉམས་ལེན་གྱི་སྐོར་བསླབ་པ་དང་ཆབས་ཅིག་དཀའ་ལས་དང་སྡུག་བསྔལ་གང་གི་འབྱུང་རྩ་རང་གཅེས་འཛིན་དང་གཞན་འཛིན་ལ་ཐུག་པར་ངོས་འཛིན་གནང་ནས། དགྲ་ངོ་མ་དེ་སོ་སོའི་ནང་ན་ཡོད་པ་མ་གཏོགས་ཕྱི་ན་མེད་པ། རང་ལ་བདེ་སྐྱིད་དགོས་ན་རང་གཅེས་འཛིན་འདོར་དགོས་པར་གསུངས་པ་གི་ཟླ་བ་གཅིག་རིང་གི་ཆོས་ཐུན་དེ། ཧ་ལས་པ་ཤུགས་ཆེན་པོ་དང་གནད་ལ་ཕོག་པ་ཟིག་བྱུང་བས་ང་ལ་བག་ཆགས་ཧ་ཅང་གཏིང་ཟབ་ཟིག་བཞག་སོང་། དེ་ནས་བཟུང་བླ་མ་བཟོད་པ་རིན་པོ་ཆེ་དང་བླ་མ་ཡེ་ཤེས་རྣམ་པ་གཉིས་ཀ་ནས་གང་གསུངས་པ་རྣམས། ཤིན་ཏུ་རྒྱུ་མཚན་ལྡན་པ་དང་ཁ་ཡོད་ལག་ཡོད། ཁ་གསལ་གོ་བདེ་ཟིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་ཁོང་ནས་དེང་སང་འཛམ་གླིང་གི་དཀའ་ངལ་ཆེ་ཤོས་ནི་བྱམས་བརྩེས་ཕོངས་པ་གི་གནས་ཚུལ་ལ་བརྟེན་ནས་ཡོང་གི་ཡོད་སྟབས། གོང་ས་མཆོག་དང་བླ་མ་བཟོད་པ་རིན་པོ་ཆེ་སོགས་ཀྱི་ནང་པའི་ཆོས་ཀྱི་བསླབ་བྱ་མི་རབས་གསར་པ་ཚོ་ལ་ཧ་ཅང་གལ་ཆེན་དུ་གྱུར་པ་གསལ་སྟོན་གནང་གི་འདུག Education, simple education is what is needed everywhere, especially schools, you know. Kindness, compassion, just what His Holiness is always saying. དམག་འཁྲུག་དང་ནང་མིའི་བར་གྱི་དཀའ་རྙོག་ཡིག་ཚང་དུ་ལས་ཀ་བྱེད་པ་གི་དཀའ་ངལ་སོགས་ག་རེ་ཡིན་ནའང་། གཙོ་བོ་རང་གི་སེམས་ནས་འགོ་བཙུགས་ནས་རང་ཉིད་ཁོ་ན་སྐྱིད་ཐབས་བདེ་ཐབས་ཙམ་དང་རང་ཉིད་ཨང་དང་པོ་ལ་འཇོག་པ་མ་གཏོགས། གཞན་གྱི་བདེ་སྡུག་ལ་དོ་ཁུར་གཏན་ནས་མི་བྱེད་པའི་སྡུག་བསྔལ་འདྲེན་བཞིན་པ་མངོན་གསལ་དོད་པོ་རེད། འོན་ཀྱང་དོན་གྱིས་འཛམ་གླིང་ནི་ཧ་ཅང་རྒྱ་ཆེན་པོ་དང་སོ་སོའི་བདེ་སྐྱིད་ནི་གཞན་ལ་ཕྱོགས་སྣ་ཚོགས་ནས་ལྟོས་དགོས་པར་བརྟེན། གོང་ས་མཆོག་དང་བླ་མ་བཟོད་པ་རིན་པོ་ཆེ་སོགས་ཀྱིས་རྟག་པར་གསུངས་བསྡད་པ་གི་སེམས་བཟང་པོ་དང་། བྱམས་བརྩེའི་ཤེས་ཡོན་ལམ་སྲོལ་ཟིག་སྤྱི་ཚོགས་སྤྱི་དང་ལྷག་པར་སློབ་གྲྭ་ཁག་གི་ནང་ཧ་ཅང་དགོས་གལ་ཆེན་པོ་རེད་ཅེས་ངོས་འཛིན་གནང་གི་འདུག་གཞན་ཡང་ཁོང་ནས་བླ་མ་བཟོད་པ་རིན་པོ་ཆེར་ཆོས་ཚོགས་དང་སློབ་ཚོགས་ཧ་ཅང་མང་བོ་ཟིག་ཡོད་པ་ཚོས། རིན་པོ་ཆེའི་དགོངས་གཞི་སྒྲུབ་པ་གི་ཆེད་དུ་བླ་མའི་ཅི་གསུང་གི་བཀའ་ཆོས་རྣམས་སྒྲུབ་པ་ཉམས་ལེན་གནང་རྒྱུ་དང་། རིན་པོ་ཆེར་དགོན་པ་བཞེངས་སྐྲུན་དང་རྒན་རྒོན་ལ་བདག་སྐྱོང་། ཕྲུ་གུ་ལོ་ཆུང་གི་སྨན་ཁང་འཛུགས་སྐྲུན་སོགས་སྤྱི་ཚོགས་ཞབས་ཕྱིའི་ལས་འཆར་མང་བོ་ཟིག་ཡོད་པ་ང་ཚོས་མཇུག་སྐྱོང་བྱ་དགོས་པ་རེད་ཅེས་ངོ་སྤྲོད་གནང་སོང་། དགེ་སློང་རོ་ཇར་ཀུན་བཟང་ལགས་ནི་སྤྱི་ལོ་1986་གི་ལོ་ནས་བཟུང་ བླ་མ་བཟོད་པ་རིན་པོ་ཆེ་གི་ཞབས་ཕྱི་དང་དྲུང་ཡིག་གཅིག་ལྕོགས་གནང་ནས་བཞུགས་ཡོད་པ་མ་ཟད། ཨོ་སི་ཁྲེ་ལི་ཡ་གི་ནང་ཐེག་ཆེན་འཛིན་སྐྱོང་ལྷན་ཚོགས་ཀྱི་ཡན་ལག་བཙུགས་ནས་དགེ་རྒན་དང་འགན་འཛིན་གྱི་ལས་དོན་ཀྱང་གཅིག་ལྕོགས་སུ་གཉེར་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུ་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཚོགས་བཅར་བ་རྣམས་ལ་བཀའ་སློབ་སྩལ་བའི་སྐབས། འདས་པའི་ལོ་ངོ་60ལྷག་གི་རིང་བཙན་བྱོལ་བོད་མི་རྣམས་ཀྱིས་འཛམ་གླིང་ཡོངས་ལ་ཡང་རྒྱ་བོད་གཉིས་ཐ་དད་ཡིན་པ་གསལ་སྟོན་བྱེད་ཐུབ་པ་བྱུང་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཡ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60ཙམ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བཏང་ན། ང་ཚོ་བཙན་བྱོལ་བ་རྒྱ་གར་སླེབས་ནས་ཨེ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཅིག་མི་འདྲ་ཅིག་ཡོད་བསྡད་པ། དེ་ཡས་དེ་སྔ་ཨེ་ནི་ད་ཅིག་ཕྱི་རྒྱལ་མི་དེ་འདྲས་ཀྱིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། ད་བར་སྐབས་དེ་ཚོ་ཕར་འགྱུར་བ་ཕྱིན་བྱས། བོད་ཀྱི་ནང་ཆོས་དེ་ནང་ཆོས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས། དངོས་གནས་རང་ཚན་རིག་པ་ཚོས་དོ་སྣང་བྱེད་ཡ་གཅིག་དང་ཚན་རིག་པ་མཉམ་དུ་འགྲོ་ཐུབ་ཡ་གཅིག་གི་ད་ཆགས་བསྡད་ཡོད་རེད། ཚན་རིག་དང་མཐུན་པའི་གང་ལྟར་ཆོས་བརྒྱུད་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ཨེ་ནི་བོད་མི་རིགས་ལབ་དུས་དམིགས་བསལ་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་གིས། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་དེ་གི་ངོས་འཛིན་གསར་པ་ཅིག་ད་བྱུང་བསྡད་ཡོད་རེད། དེ་ཕལ་ཆེར་ང་ཚོའི་ད་བྱས་རྗེས་རེད། ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་དེའི་རིགས་མང་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ད་བོད་མི་རིགས་ཅིག་སྐད་ཡིག་གི་རྩ་བ་བྱས་པའི་ཨེ་ནི་ཅིག་ཆོས་དང་རིག་གཞུང་ཟུར་ཟའི་ཅིག་ག་འདྲ་བྱེད་བསྡད་པ། ཨེ་ནི་སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་གི་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེའི་དེ་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཡོད་རེད། དེ་དང་ཆབས་ཅིག་བོད་མི་རིགས་ལབ་དུས་དངོས་གནས་ཅིག་བཟང་པོ་ཡ་རབས་བྱེད་བསྡད་མཁན་ཅིག་ང་དང་ཕྱི་རྒྱལ་མི་དེ་འདྲ་མང་པོ་དང་ཐུག་བསྡད་ཀྱི་ཡོད་རེད། མང་པོ་དེ་འདྲ་ཟེར་མཁན་བྱུང་། དེ་རྡ་རམ་ས་ལ་ཅིག་གི་བདུན་ཕྲག་གཅིག་གཉིས་འདྲ་བསྡད་པའི་རིང་འདི་སྐྱིད་ཤོས་བྱུང་། ཅིག་བོད་པའི་དཀྱིལ་ལ་ཡ་དང་འདྲིས་བསྡད་དུས་ཙ་ནས་ཅིག་བོད་པ་ཚོ་རང་བཞིན་གྱི་འཛུམ་ཤིག་ཤིག་རོ། བྱམས་བརྩེ་ལྡན་པ་ཅིག་མི་འདྲ་ཞིག་འདུག་ཟེར་མང་པོས་ཟེར་གྱི་འདུག་བ། ཡང་ཉེ་ཆར་ང་འདི་ཞིག་ཐུག་སོང་། རྒྱ་མི་ཅིག་རྒྱ་ནག་ནས་ཡོང་བསྡད་པ་ཅིག་གིས། ཁོས་དེ་འདྲ་ཟེར། ཐོག་མར་རྡ་རམ་ས་ལ་ཡོང་དུས་ཙ་ནས་འོ་ད་བོད་པའི་དཀྱིལ་ལ་འགྲོ་གི་ཡོད་རེད། ཅིག་རྣམ་འགྱུར་ག་རེ་བསྟན་འགྲོ་ཡོད་ན་བསམ་དེ་འདྲ་དྲན་བྱུང་ཟེར། དེའི་སླད་ནི་ཉི་མ་བཅུ་གྲངས་ཕྱིན་མིན་འགྲོ། བོད་པ་དེ་དེ་ཞེ་པོ་ཅིག་གི་དཔེ་ཅིག་གྲོགས་པོའི་རྣམ་འགྱུར་ཡོད་བསྡད་པ་འཛུམ་ཤིག་ཤིག་ཡག་པོ་ཞེ་པོ་ཞིག་འདུག་ཅིག་ཁོ་རའི་བསམ་བློའི་ནང་ལ་ད་བོད་པའི་རྣམ་འགྱུར་སྡུག་ཅག་བསྟན་མི་ཡོང་ངམ་བསམ་དེ་འདྲ་དྲན་སོང་སྟེ། འོ་ད་དེ་འདྲ་ཁྱོན་ནས་མི་འདུག་ཞེ་པོ་ཅིག་དགའ་པོ་ཅིག་བྱས། ད་གང་ལྟར་བོད་མི་རིགས་ཟེར་ལབ་དུས་ཙ་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།